ཁ་འདོན་བྱེད་པ་ལ་ཡ་ཨ་ནི་ཅིག་པའི་མཆོད་གཤོམ་རྫིག་པོ་ཅིག་ཡིན་གཅིག་མིན་གཅིག་ཡོད་དགོས་ཡ་རྒྱུ་མཚན་མི་འདུག་ག། ཁ་འདོན་བྱེད་མཁན་ད་རྦད་དེ་ཁྱོན་ནས་རྦད་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལོག་གི་ད་རྦད་མཐུན་སྣང་དུ་གྲུབ་བསྡད་པ། གཙུག་ཏུ་གྱུར་པ་དེ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལའི་བྲག་ཕུག་ནང་ལ་ཕྱག་སྒམ་ཡོད་པའི་སྐད་ཆ་ཡང་མི་འདུག། མཆོད་གཤོམ་ཡོད་པའི་སྐད་ཆ་ཡང་མི་འདུག། འོ་ད་ག་གེ་མི་འདུག་བ། རྟོགས་པ་འདི་གཉིས་རེད་བ། ག་རེ་ཐོག་ནས་ཡོང་བ་རེད་ཟེར་ན། དངོས་གནས་ཁོ་རང་ལས་མི་བླ་མ་པའི་མཚན་ལྡན་གྱི་མར་པ་ལོ་ཙཱའི་མི་རྗེས་སུ་འཛིན། ཁོ་རང་གི་མི་ཚེ་སྔོན་མའི་སྐུ་ཚེ་སྔོན་མའི་མི་བསོད་ནམས་ཡོད་རེད་ལ། གང་ལྟར་སྡུག་དཀའ་ལས་ཞེ་པོ་ཞིག་བསྐྱོན་ནས། ཁོང་གིས་མཉམ་མེད་དྭགས་པོ་ལྷ་རྗེ་ལ་ཡ་ཞུ་གོ་ནི་གང་ཟག་གདམས་པ། དབང་དང་གདམས་པ་དེ་གནང་ནས། ད་གཙོ་བོ་ཕའི་གདམས་པ་རང་རེད། གདམས་པ་གནང་ནས། དྭགས་པོ་ལྷ་རྗེ་ད་ཁྱོད་རང་གིས་ཨ་ནི་ཅིག་ད་གང་ཟག་བསྟན་འགྲོའི་དོན་མཛད་ས་དེ་ནི་དབུས་ཁུལ་མར་རྒྱུགས། དྭགས་ལྷ་སྒམ་པོ་ལ་མར་རྒྱུགས། དེ་དྭགས་ལྷ་སྒམ་པོ་ཟེར་ཚིག་དེ་ཅིག་ཁྱད་མཚར་ཞིག་འདུག། དེ་ཅིག་བྱས་ཡོང་གི་སེམས་ནང་ལ་འབྲེལ་བ་ཅིག་ཡོད་པ་འདྲ་ག་འདུག། མཉམ་མེད་དྭགས་པོ་ལྷ་རྗེ་ལ་ཡ། དེ་ད་དྭགས་ལྷ་སྒམ་པོ་ཟེར་དེ་མར་རྒྱུགས་ཟེར་ནས། འདི་མ་ད་ཞལ་གདམས་གནང་རྗེས། མར་ཕེབས། བླ་མས་མར་ད་ག་སོང་མ། སྐྱེལ་མའི་བཟོ་ཞིག་གནང་བྱས། མར་ཕྱིན་ཚར་རྗེས་ལ་ཁྱོད་ཚུར་ཤོག་དང་ཚུར་ཤོག་ཟེར་གདམས་པ་ཅིག་བསྟན་ཡོད། མི་དད་པ་རུ་ཞུ་གནང་བྱས་ད་གདམས་པ་ཞིབ་འཇོག་ཡིན་པ་རེད་བསམ། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་གྱི་གདམས་པ་རུ་ཅིག་ཡོད་བསམ་དགོངས་འདུག་ཟེར་ནས་རྗེ་བཙུན་མི་ལས་ཐུགས་ཞང་པོང་བསྟན་པ་གནང་བྱས། མོ་བྱས་ནས་ཨ་ནི་ཁོ་གསུང་ཡག་ལ་ཡ་ཨ་ནི་ངས་བླ་མ་མར་པའི་གདམས་པ་འཕྲོ་བརླག་བཏང་མེད་ཟེར། དཀའ་ལས་བརྒྱབ་བྱས། པའི་ཞང་བོང་བས་དེ་སང་རི་ཁོང་ནས་བས་ཀྱི་སྤྲེའུ་རྐུབ་མཁྲེགས་པོ་ཞིག་མཁྲེགས་མདོག་ཁ་པོ་ཞིག་རེད་འདུག་བ། བས་དེའི་སོར་ཆགས་དེ་ཡོད་མེད་འགྲོ། བས་སང་རི་ཆེ་རྟག་པར་སྤྲེའུ་རྐུབ་པའི་སར་རྟག་པར་ཚུར་ཚུར་ཁོར་ཞིབ་ཞིབ་འདི་གས་མཁྲེགས་པོ་རུ་ཞིབ་ཞིབ་འདི་གས་དེའི་སོར་ཆགས་དེ་ཡོད་འདྲ། བྱས་ཙང་ཀ་རྒྱབ་སུ་བྱེད། ལྟོ་གོས་གཏམ། གྱོང་བཏང་ནས་སྐོམ་པ་ཡིན་ཟེར་བ་ད་གདམས་པ་འདི་བསྟན་པ་ཡིན། གདམས་པ་འདི་བསྟན་པ་ཡིན་པ་རེད། མི་གདམས་པ་རུ་ཞིབ་ཞིབ་པའི་གསུང་ཡག་ཡོད་ཡིན་པ་བསམ་དགོས་འདུག་ཟེར་ནས་ཞང་པོ་བསྟན་པ་ནང་བཞིན་ད་ཅི་གདམས་པ་འདི་བསྟན་པ་ཡིན་པ་རེད་ད། ཨོ་འདི་ཞིབ་ཞིབ་རེད་བ། འདི་སེམས་སྐྱོ་གི། ང་ཚོ་རྟོགས་པ་སྐྱེ་གི་མི་འདུག་ན་སྐྱེ་ས་མ་རེད། དེ་བི་སྐྱེ་ཉེན་རྒྱབ་ཞིག་བསྡད་ཡོད་རེད་ད། དེ་འདྲ་ཞིག་རེད། དེ་ཙང་འོ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གཙུག་ཏུ་བཀུར་ཡག་གི་རྗེ་བཙུན་མི་ལ་དེ་ཁོང་གིས་ནི་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་ཁོང་གི་བྲག་ཕུག་ནང་སྟོང་པ་སྟོང་རྐྱང་མ་གཏོགས་ག་གེ་མེད་པ་རེད། ང་རང་ཚོ་ཁ་ཆོས་ལ་བཞག་ནས་འདུག་ས་ཨེ་ནི་དང་དོད་བྱས། ཆ་ཚང་གི་ཐོ་ཡོན་བླ་མས་བོད་ཀྱི་བླ་མ་ཆབ་ཏོག་གསེར་གྱི་གཟུགས་མ་རེད་མ་གཏོགས་གཞན་ཚང་མ་ལ་གསེར་ལ་དང་དོད་བྱེད་ཀྱི་ཟེར་གསུངས་བསྡད་པ་དེ་ཁོང་གི་བདེན་པ་རེད་འདུག་བ། ཕལ་ཆེར་ཁ་ཤས་ད་ཆབ་ཏོག་ཡང་གསེར་གྱི་བཟོས་མེད་འགྲོ་ཨ། ད་ག་དེ་ཞིག་ཐོ་ཡོན་བླ་མས་ཨེ་ནི་བོད་ཀྱི་བླ་མ་ཚོ་མིང་རིང་པོ། ཨོ། ཡོན་ཏན་ཐུང་ཐུང་རེད་ཟེར། རྒྱ་གར་བླ་མ་སྡིག་ནག་ཟེར་ལབ་ཡིན་ན་ཕྱོགས་ཀྱི་གླང་པོ་ལ་ཡ། ཚིག་གཉིས་པ་དེ་མི་འདུག་ག། སྡིག་ནག་ཟེར། ཕྱོགས་ཀྱི་གླང་པོ་ད་བོད་སྐད་ནང་ཚིག་ཟུར་ཞིག་འདུག། སྡིག་ནག་ཟེར་ནས་ཚིག་གཉིས་པ་དེ་ཡོད་མ་རེད་དེ་ཡོན་ཏན་རིང་པོ་ཞིག་འདུག་ག། ཨོ་ད་ང་ཚོའི་གྲས་ཨེ་ནི་མིང་རིང་པོ་ཞེ་པོ་ཞིག་བྱས། ཨེ་ནི་ཡོན་ཏན་དེ། ད་ཐུང་ཐུང་ཡིན་ནའི་ཨོ་ཙི་རེད། མེད་པ་ལས་དྲག་ག་རེད་ད། ཨེ་ནི་འདི་རེད་འདུག། ཨེ་ནི་པའི་ཡོན་ཏན་ག་གེ་པའི་ཐིག་ར་ག་གེ་མེད་བསྡད་པ་ཅིག་སྟོང་པའི་གནས་སུ་ཐིག་ཟེར་བྲིས་པ་ནང་བཞིན་བྱས་བྱས་ཨེ་ནི་ག་གེ་མེད་པ་དེ་འདྲས་ད་ཐབས་སྐྱོ་བོ་རེད། ཁྲི་མཐོན་པོ་བྱས། ཨོ་ཡ་དེ་འདྲས་རེད་ཤག།